ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་ཚང་ཝི་ལོག་ནི། དུས་གསུམ་བདེ་ལེགས་དེ་ནི་ངེད་ཀྱི་ཨེམ་ཊི། ག་རེ་ཟ། དེ་ནས་ཁྱེད་རང་ཚོ་ལ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་གི་ཡོད། ང་ཚེ་དཔག་ལྟ་བསྡད་ཡོད། ཚེ་དཔག་ཡ་ཡ། ཨ་ནི་ང་ད་རེས་ཨེམ་ཊི་ལ་བསྡད་ནས་ར། ད་བདུན་ཕྲག་གཅིག་ལྷག་ཙམ་འགྲོ་གི་འདུག་ར། ཡིན་ནའི་ངེད་ཀྱི་དགོན་པ་ལ་ཕ་གི་དགོན་པ་གི་ཕ་གི་འགྲམ་ལ་ཨེ་རི་ཡ་ལ་ཟ་ཁང་འདུག་དེ་ལ་ང་ཁ་ལག་ཞོགས་ཇ་ཅིག་ཟ་མེད་ར། ཇ་བོད་ཇ་ཐེངས་མ་གཅིག་བཏུང་ཡིན། དེ་ནས་ག་ཚོད་ག་དུས་ནས་ལེ་མོན་ཟ་ཁང་ལ་རྐྱང་རྐྱང་ཟ་སྡོད་ཀྱི་ཡོད། ད་དེ་རིང་ངེད་ཀྱི་ཨ་ནི་དགོན་པ་འགྲམ་ལ་ང་རང་ཆོག་མཆན་ཉལ་བསྡད་བྱས་ན་ང་རང་ཡར་ལངས། ང་རང་ཕར་འགྲོ་ཡ་ཡིན། ཕ་གི་ཞོགས་ཇ་ཟ། ཕ་གི་བིའུ་ཞོགས་ཀས་དང་འདི་བར་དུ་ཨེམ་ཊི་གི་བིའུ་དེ་ག་འདྲ་ཡོད་མེད་ངས་ཁྱེད་རང་ཚོ་སྟོན་སྟོན་བྱེད་དགོས་ལོ། ང་ལམ་ཁ་ལ་སུ་ཐུག་གི་ཡོད་མེད་འདི་ཚོ་ངས་སྟོན་སྟོན་བྱེད་དགོས། ལིཕ་སྐད་བཏང་ཡིན་པ། ཨོ་ཁེ། ཡ་ད་མ་བབ། འོ་དེ་མེད་ལིཕ་ག་ག་བྱེད་ན་ང་ཉང་ར་འདི་ན་བ་ཅའོ་ལས་བཞིན་འདི་ན་འདི་ཡོད་ན། ག་ས་སི་སི་ཀེམ་ར་རོ་ཡོད་ན། ཡ་ཡ། ཨོ་ཁེ། ཌའུན་ཕ་ལོར། ལགས་སོ། ཡོ་ལགས་སོ། ཡ། ད་སྒོ་ཕྱེ་ཟེར་དེ། ཡ་ད་ངས་ཁྱེད་རང་ཚོ་སྟོན་འདུག་ཆོག་ལོ། ཞོགས་ཀས་ཟ་ཁང་ནས་མར་ཐོན་ནས་མར་ཡོང་དུས། ཞོགས་ཀས་མར་ཐོན་ནས་ཅིག་རླུང་བུ་བརྗོད་ར་གདོང་པ་ལ་ཁེག་དང་ཞོགས་སྔ་པོ་རླུང་བུ་ཕ་རེཤ་འགྲོ་ཅིག་རེད་འདུག་ར། འདི་རྗེས་ལ་ག་ལེ་ག་ལེ་ཨ་ནི་ཧ་གོ་ཡ། གནམ་གཤིས་ཡ་ལགས་སོ། ཨ་ནི་མར་འགྲོ་དུས་ཡ་འདི་བྱེད་དོ་ག་རེ་ཟ། དེ། གཞས་དང་འདི་བཏང་ཤེས་དང་ཡང་ཀོ་པི་རའིཊ་ཆད་ཆོད་ཨ། མགྲོན་ཁང་གཅིག་ལ་གཅིག་བརྩི་ག་མགྲོན་ཁང་གཅིག་ལ་གཅིག་ཡང་ག་ཅམ་བསྟན་སང་། དེ་རིང་མཆོད་རྟེན་འགྲམ་ལ་འགྲོ་ཞོགས་ཇ་ཟ་ཡ་ད་ལོ། སྟོང་པ་ཞིག་སྟེ་སྟོང་པ་སྟོང་པ། འདི་རྗེས་ལ་ནི་ཡང་མི་མང་པོ་དཔེ་སླེབས་འདུག་ཡ། མི་མང་པོ་སླེབས་འདུག་ག་ནི་ཡང་། འདི་ཚེར་ངན་རོགས་བྱས་ཙང་། ང་ནང་པོ་འདི་ནས་ཉོ་གི་ཡ་ཞོགས་ཇ། ང་འདི་ནས་ཉོ་གི་ཡ། ཨོ། ཕྱི་རྒྱལ་བཏང་སྟེ། དེ་ལྟར་ཡོང་འདོད་དུ་དེ། ཕྱི་རྒྱལ་བཏང་སྟེ། པག་ས་གུ་ཅི་སི། ཅི་རེད་ཡ་ནི། ད་ག་ཕྱི་རྒྱལ་ཁོ་རང་ལག་ས་གུ་ཅི་སི། ཤུ་ཅིག་ཆིའུ་དེ་ལྟར་གོ་ག་ལ། གྲོགས་ང་ལ་ཧབ་ལ་སྟ་ཡ། ཅིག་ར་ཡ་ཡིན་ས་ད་དེ་ལྟར་ཨ་པོ། ཕྱི་རྒྱལ་བར་པག་སི་བཏང་སི། ནས་ད་གྲོགས་ཅིག་ཡོད་ས་རེད། ད་ངས་འདུག་སྟ་ར། དགོན་པ་འགྲམ་འགྲོ་ནས། གྲོགས་ར་སར་ད་གྲོགས་གྲོགས། ཚོ་ཚོ་བོར་བཏང་སི་གེ་པག་ལེན། आज थोड़ा कम था, तो मैंने सारा पूरा उधर कर दिया। ཆུ་ཅིག་འདུག་ན་ཆུ་བཅས་ལ་འདི་ཆུ་ར། མགོ་འདི་བཀྲུ། མགོ་ལ་སྤེ་བོ་འདི། གཅིན་པ་ཚ་བོ་ཚ་བོ་རེད་ཤག་གཅིན་པ། གཅིན་པ་ཚ་བོ་ཚ་བོ། ཤུ་གུ་ཆུང་ཆུང་ཞིག་ནི་དུ་བཏང་བ། ཤུ་གུ་ད་ཁྱི་ངའི་པ་ར་ཤུ་གུ་རེད་ཤག་ཁྱི་ངའི་པ་ར་ལ་ཤུ་གུ། ད་སི་ཀེ་ཏོ་ཏེ་ཤ་བོ་ལ་ཁྱི་གུ་ར་མེད་ཁུ་ཅོ་སུ། बाद में आएगा देख लो। मेरे पास वो नहीं है। དེ་ད་ཡུ་ཊུབ་པར་ཁང་དེ་ད་དེ། ངས་ཨེ་འདྲའི་བྱིན་ཁྱི་འགྲོ་བ་ར་ཚུ་ཨེ་འདྲའི་བྱིན་ཕྱི་སོང་། དགོན་པ་འགྲོ་ཤོག་ཨ་ཕ་འགྲོ་སོང་། मास्क ले लो। नहीं चाहिए, thank you. ཆ་ར་དེ་ཆ། ཁ་ལག་ལས་འགྲོ་ཡོད་རེད། ཡང་ཅིག་བྷི་རེག་ཕ་སི་ལས་ནས་སྟོན་ལོ་ཁྱོད་ཚོ། ཡ་ད་ཉག་ཅིག་ཞོགས་ཇ་སླེབས་སོང་། ཚང་མ་ཟ་ཡ་འདུག་ཨ་ལུ་པུ་རི་དང་སྒྱུར་མོ་ཅན་ཨ་ལུ་པུ་རི་ཟ་རྒྱུ་ཡོད་དང་། ལེ། ཆོ་ཊུ། ཆོ་ཊུ་ལ་ཟེར། ཁོ་སྦྱིན་བདག་གི་ཆོ་ཊུ། ཨ་མ་ཇི་འོ་དེ་དང་ཟེར། སོ་སོ་དཀོན་མཆོག་གསུམ་གྱི་ཞལ་ལག་མཆོད། འོ་དེ། ཚོ་ཚོ། ཨ་ལེ་གོང་མ་པགས་པ་ཞུ་རྒྱུ། कितने बजे उठते हैं सुबह? दीदी, 3 बजे उठते हैं। 3 बजे से 1 बजे तक, 1 बजे के बाद फिर शाम को। 3 बजे उठते हैं। 3 बजे से उठ के बनाना शुरू। हाँ, फिर 4:30 बजे चालू हो जाता है, 4 बजे चालू हो जाता है, 4 बजे चालू हो जाता है। 4 बजे से चालू, फिर कितने बजे तक शाम को? नहीं, शाम तक नहीं। आमा। आमा, आमा। ཝ། སྐད་ཆ་བཤད་དགོས་དང་། སྐད་ཆ་འདི་བཤད་དེ་ར་ཨ་མ་གི་ཁྲོ་ཁྲོ་ལ་ཨ་ཇུ་གི། ཆུ་ཚོད་3པ་ལངས་ཡོད་ལ་སོང་། རེད་དང་ངོ་མ་ང་རྗེས་པོ་ལ་ཟ་ཁང་འགྲོ་རྒྱུ་ཟ་ན་ཡང་མོ་ལངས་ཆུ་ཚོད་3པ་འདུག་ཨ་ལམ་ད་འགྲིག་མ་རང་ཚོ་ཆུ་ཚོད་5པ་ལ་ཨ་ལམ་འགྲིག་རེད་ཕ་ལ། ཆུ་ཚོད་5པ་ནས་ལངས་དགོས་ཡ། ང་སྔ་ས་ས་ཟ་ཁང་ལས་ཀ་ད་དེ་ཚོ་ཡིན་ན། ཞོགས་ཀས་སྔ་ས་ས་ལངས་ན་ལས་ཀ་ཚར་འགྲོ་ད་ཆུ་ཚོད་9པ་ད་ལྟ་རེ་ཌི་ཆགས་མི་འདུག་ཡ་ངས་ལ་སོ་ད་ང་དགོན་པ་འགྲམ་བསྡད་ན་གཅིག་ལྟ་གཅིག་ཐུག་ཡས་ཡིན་པ་རེད། ད་སུ་ཐུག་ལྟ་ལོ། ཁྱེད་ཚང་མ་ཤོག་དྲིས་དང་། ཝའོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་མ་བསྟན་བཟང་གི་ཕེན་ཚང་མ་ལ་བཀྲ་ཤིས་བདེ་ལེགས། མི་ས་ད་བད་ཡིན་ནོ་ཁ་རུ་འགྲོ་འདུག་ད་ཡ། སི་ལ་ཡ་ར། འུ་རེ་འུ་རེ་སི་དེ་ད་རང་ཅག་ཡིན་ནོ། སི་དེ་ཡོང་མི་ད་ད་དེ། མི་ཚུལ་ཁྲིམས་ད། མི་ཚུལ་ཁྲིམས་ད་ཚེ། དགེ་ཚེ་སི་ལ་ཡོང་འདུག་དེ་ས། ཚུལ་ཁྲིམས་ད། དགེ་ཚེ་སི་ལ་ཡོང་མི་ཨ། དགེ་ཚེ་ད་ལྟ་ཡི་རེད་ཅེ་ག་ཅིག་མོ་ཡི་རེད། ཚེ་ང་སི་སར། ཨོ། ཁོ་ཚོ་པང་གདན་ཏག་ལས་བཞག་དེ་ང་དེ་ཞོགས་ཇ་ཟ་དེ་བ་གཅིག་བལྟས་དང་མི་རབས་པ་གི་དེ་ཤི་བས་ལས་ཞོག་ཚོ་མ་ནི་སར་སང་ཐོག་གཅིག་བལྟས་ན་རེ་ཁྱོད་ང་དང་བལྟས་དང་ང་མ་ནི་ང་ཧ་གོ་ས་དེ་ལས་འདུག་འགྲོ་ཤི་ལ་སྟ་ཡང་གི་སབ་སི་ཀ་རའི་བར་གཅིག་ལ་རེ་ཡ་ལ་སབ་སི་ཀ་རའི་བར་གཅིག་ལ་རེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་མ་བསྟན་བཟང་བི་ལོག་ལ་བིའུ་མང་ཞིག་ཨ་ནི་ཕོ་ལོ་མང་ཞིག་གནང་རོགས་གནང་། ཨ་ནི་ཧྥ་རན་སི་གི་སྐད་གཅིག་རྐྱང་ལབ་རེད། Bonjour། ཨ་ར་དེ་བུ་མོ་དེ་མང་པོ་ལབ་ཡིན་ད། ཁོང་ཚོ་སྐད་ཡག་པོ་ཤེས་ཀྱི་ད། ཨ་ཅག་ཡིན་ཟེར་རེད། ཨ་ལེ། ཡ་ད་ང་དེ་ར་ཞོགས་ཇ་ཟ་ཚར་ཡིན་ར། ཡ་ད་ང་པང་གདན་ཞིག་ལྟ་འོ་བསམ་ས་ར། པང་གདན་ཞིག་ལྟ་ག་ལེན་པ་ཡ་དེ། ད་ཡིན་ཞོགས་པ་དེ་ད་མགྲོན་ཁང་ནས་མར་དོན་འོང་དེ་དེ་ཕྱིར་རྒྱག་པག་ཟེར་ར། ད་ཡིན་དེ་ད་དེ་པང་གདན་ཞིག་ལྟ་དུས་ད་པག་ལ་ད་ག་རེ་ད་བྱིའུ་དེ་ཚོ་རྐུབ་ལ་ཧ་གིས་གཡོག་དགོས་ཟེར་ད། སྟབས་ཡ་དེ་ཁ་ལག་ཟ་གིན་ཟ་གིན་མི་དེ་ཚོ་གི་ཁ་ལག་ནང་ལ་མ་བཏང་འགྲོ་ཟེར་རེད། ཀུ་ཅོ་སུམ་དེ་ད་ད། ངས་པང་གདན་ག་ལ་པག་ཟེར་ད་དེ་འདྲ་ཧ་གིས་གཡོག་དགོས་ཟེར་ད་ཁོང་ཚོ་ལ། ད་ང་དེ་པང་གདན་ཞིག་ལྟ་འདོད་བ་དེ། ཞོགས་པ་སྔ་པོ་དེ་དགོན་པ་འགྲམ་ཡོང་ན་དེ་པང་གདན་བཙོང་ཡས་འདུག་ད། འདི་པང་གདན་ཚང་མ་ལ་སྒོར་མོ་500 500། ཤའི་ནིང་བྱེད་ཀྱི་པང་གདན་བྱོས་ཨ། 500 500་རེད་ཤི་ར། ཀ་ལར་ཕུལ་དེ། འདི་800། བོད་པང་། བོད་པང་ཀྲབ་ཀྲབ་དེ་རེད་ཤི་དེ། ད་མགྱོགས་པོ་བྱེད་མ་ཤི་དེ་ད་རྫོགས་འགྲོ་གི་འདུག་ད། འདི་ཅལ་རག་མར་ད་ཁྱེད་རང་ཚོ་ལ་ཡ། བོད་པང་འདི་ག་ཚོད་ར་མ། ཨ་ལས་འདི་1800་ཟེར་དེ། དེ་སྐེ་ར། ཨ་ཧ་ཀ་ལར་ཡག་ལ་ཞིམ་མདོག་ཁ་ལ་དེ། དེ། སྤང་ལུང་དང་ཚང་མ་འདུག་དེ་འུ་ཅུ། དེ། ང་དེ་ད་ཁ་ལག་ཟ་གི་ཟ་གི་ར། མིག་དེ་དེ་ཚུར་གཅིག་གཡུག་ར་ཡ་དེ། ཡ་དེ། ཅ་ལག་སྙིང་རྗེ་མོ་དེ་འདྲ་འདུག་ད་བུ་མོ་དེ་ཚོ། ཆང་ས་རྒྱག་ས་མཁན་ཚང་མ་ལ་དེ། ཅ་ལག་ཡག་པོ་དེ་འདྲ་འདུག་དོ། མགྱོགས་པོ་མགྱོགས་པོ་ཕེབས་ཤོག་ཡ་ད་ངས་ཡ་ཁྱེད་རང་ཚོ་ལ་ཡ་མི་གཅིག་ངོ་སྤྲོད་བྱེད་དགོས་ར། ངོ་སྤྲོད་ལབ་ན་ད་ཁོ་རང་དེ་ལ་དགོན་པ་འགྲམ་ལ་ནི་བག་ལེབ་བཙོང་ནས་བསྡད་ཀྱི་འདུག་ར། ཨ་ནི་ང་ལ་ཨ་མ་ལགས་རྒྱབ་རོགས་བྱེད་ད་ས་ཡ་ཡིན་ད་ཡིན་ལབ་པ། ད་ང་དེ་པང་གདན་ལྟ་བསྡད་དུས་ནི་ང་ལ་ར། ཨ་ངས་ཁོ་རང་སྟོན་དགོས་ཁྱེད་རང་ཚོ་ར། དེ་དགོན་པ་གི་དེ་ལ་ཕིང་གི་པོའིན་ཊི་བྱོས་ར། དེ་ལ་ཁོ་རང་ཨ་ནི་བག་ལེབ་བཙོང་བསྡད་ཀྱི་འདུག་ར། ཨ་ནི་བག་ལེབ་མངར་མོ་ཡོད་ཟེར་བ། བག་ལེབ་མངར་མོ་ཡང་ཅི་ནི་མང་པོ་མེད་ལབ་ཟེར་བ། ཅི་ནི་ཚོ་ཏག་ཏག་ཡོད་ལབ། ད་ལྟ་དེ་ཁོ་རང་ཞོགས་ཀས་ཆུ་ཚོད་ག་ཚོད་སླེབས་ཀྱི་ཡོད་ལབ་ད། 6་དང་ཕྱེད་ཀ་ཟེར་ཡ་ནས་11་ཟེར། 6་དང་ཕྱེད་ཀ་ནས་ར། ཨ་ནི་ཁོ་རང་11་དང་ཕྱེད་ཀ་བར་དུ་བསྡད་ཀྱི་ཡོད་ཟེར་ར། དེ་ལ་བག་ལེབ་ཨ་ནི་བག་ལེབ་11་དང་ཕྱེད་ཀ་ནས་དེ་ལ་ཨ་ནི་ལ་ཕིང་བཙོང་མཁན་དེ་ཚོ་སླེབས་ཀྱི་འདུག་ཨ་ནི་ཁོ་ཚོ་དེ་ནི་ཕར་ཁོ་རང་ཚོ་ཕར་ནང་ལོག་འགྲོ་ད། བྱས་ཙང་ཨ་ནི་ཁྱེད་རང་ཚོ་དེ་ཞོགས་པ་ཆུ་ཚོད་7་པ་དང་ཡང་ཆུ་ཚོད་11་དང་ཕྱེད་ཀ་བར་དུ་བསྡད་ཀྱི་ཡོད་ལབ་ཟེར་ལོ། དེ་ལ་དེ་དོ། ཨ་ནི་ཁྱེད་རང་མཚམས་མཚམས་བག་ལེབ་འགྲོ་ཟ་ཡ་འགྲོ་སོང་ན་དེ་ལ་དེ། ཨ་ནི་ཁྱེད་རང་ཨ་ལུ་བག་ལེབ་ག་རེ་མངགས་ཀྱི་ཡོད་ན་མངགས། ཨ་ནི་དེ་ཁོ་རང་རྩ་ནས་ཉོ་རོགས་བྱེད་ལས། ཁོ་རང་དེ་ད་ལྟ་སླེབས་ཚར་ལབ་ན་ད་དེ་ཉི་མ་15 20་འགྲོ་སོང་ས་བག་ལེབ་དེ་བཙོང་ནས། ཨ་ནི་གང་མང་མང་ཁོ་ལ་ཡིན་རོགས་པ་བྱེད་རོགས་བྱེད། ཨ་ནི་གང་མང་མང་ཉོ་རོགས་བྱེད་ཁོ་ཙམ་ལ། ཡ་ཡ། ཡ་ད་ངས་ཁྱོད་ཚོ་ད་གིན་ལབ་ས་མ། བ་ག་ད་ང་རང་རྒྱལ་དེ་ང་རང་རྒྱལ་དེ། ཡེ། ད་ང་ཡང་ལོག་འགྲོ་ད་རྒན་ལོ་དེ་ཐུག་ཟེར། འོ་དེ་འདུག་དེ་ཙམ་དུས་ད་ནོར་དེ་ཙམ་སྐད་ཤེས་རེད། ཡ་བ་ཡ། ངས་ད་གིན་ལབ་སོང་། ད་གྲོགས་ད་ཡིན་ས་རེད་ལབ་ས་ངས། ཕྱིར་རྒྱག་ཅིག་གོ་ག་ལ་བཏང་སོང་། འདི་ནས་ང་རང་གི་ང་ཚོ་ཅོན་ཏ་ར་ལས་རོགས་གཅིག་པ་ཨ་ནི་མེ་ཌམ་ཐུག་སོང་། དགའ་བོ་བྱུང་སོང་། རྒན་བློ་གྲོས་ལགས་ཐུག་སོང་། དཔེ་དགའ་སོང་ར། དེ་རིང་ངས་ལབ་ས་ད་གིན་དོན་དུས་ཙམ་པ་གྲོགས་ཡིན་ས་རེད། ག་ཡིན་ཟེར་ན་ང་ལ་ད་རིང་ཡ་ད་དེ་རིང་ཞོགས་ཇ་ཟ་ས་དེ་ཡང་ལོགས་ཀ་ཅིག་ལ་འགྲོ་གི་ཡོད་དོ་ར། ངས་ཁྱོད་ཚོ་སྟོན་གོ། ཇོ་ནང་། ཇོ་ནང་མགྲོན་ཁང་དང་ཟ་ཁང་གཉིས་ཀ་དེ། འདི་ན་ཐེངས་མ་གཅིག་ང་ཚོ་པའོ་ཙི་ཟ་ཡིན་པ། པའོ་ཙི་ཡ་ཡུལ་ཞིམ་པོ་རེད་ཤག་ར། ངས་སྟོན་གོ་ཁྱེད་རང་ཚོ། འདི་ཡ་ནི་ག་བ་འདུག་ལབ་ན་འདི། ག་རེ་ཟེར་དགོན་པ། ཁང་གསར་ཧའུ་སི་ཏོ། དེ་ནི་མ་ཁ་ཐུག་རེད་ཤག་ར། ཁྱེད་རང་ཚོ་དེ། འདི་ནང་ལོགས་ལ་ཡང་ཁ་ལག་དེ་ཚོ་ཡག་པོ་འདུག་ལབ་ལོ། དེ། འདྲེ་འགྲོ་བྱས་ཤག་དེ། དེ་ས་དེ་ཚོ་སྐྱིད་པོ་འདུག་ད་ཡང་། ང་ག་བ་འགྲོ་གི་ཡོད་ག་རེ་ཟ་གི་ཡོད་མེད་ངས་ཁྱེད་རང་ཚོ་དེ་སྟོན་གི་འདུག་ཅིག་ཡོད་ར། ད་ང་རང་གི་ཡག་པོ་མཐོང་རྒྱུ་དེ་ལོ། དེ། འདི་ལ་པའོ་ཙི་ཡག་པོ་དཔེ་འདུག་དེ་ངས་ང་ཚོ་ཐེངས་མ་གཅིག་ཟ་ག་ལ་ཡིན་པ། ཡ། ད་ང་དེ། ང་ད་ད་གིན་ཞོགས་ཀས་ཁ་ལག་ཟ་ས་སོ། ཞོགས་ཀས་ད་ཁ་ལག་ཟ་ས་སོ་ལ་ད་ཁྱེད་ཚོ་མཐོང་ཡོད་མ། ད་ང་པའོ་ཙི་ཅིག་ཟ། འདི་རྗེས་ལ་ང་པར་ལར་དེར་འགྲོ། ཡ་དེ་སྒོ་ནང་ཡང་གྲོད་ཁོག་སྐད་རྒྱག་རེད། ང་ཞོགས་པ་ཁ་ལག་མ་ཟ་ན་ཧ་གོ་ཡ་གོར་གོར་གོར་ལ་སྐད་རྒྱག་རེད། ཞབས་འདྲེན་ཞྭ་ཡི་ཏུ་རི་བཏང་རེད་བསམ་ཧེ་ཆ་ཕ་ཆོས་དེ་ཨ་བུ་མོ་དེ་ཨིན་དྲན་ང་མིག་པོ་བཟོས་དུས་ད་པར་པར་གྲོད་ཁོག་ནས་སྐད་རྒྱག་རེད། བོག་ཙི་གཅིག་གཉིས་ཟ། ཕར་འགྲོ་ཨ་ནི་མར་ཉལ་བསྡད་ར། ང་དེ་ཡང་ཅིག་སི་ཀར་ཕ་ལྗང་གུ་དེ་ར་བརླག་ཤག་གང་ཞིག་ད་གོ་ལ་པི་དྲན་པ་ཁོ་ར་མི་འདུག་ད་ང་ར་སྟབས་ཡག་ནས་ཡང་འདི་འཁྱེར་ཡོད་པ་འདི་སྟུག་ག་དེ། འདི་ད་ལྟ་གོན་ཨ་ནི་ང་ར་ཕ་གི་མིག་སྤུ་བཟོས་ས་དེ་འདྲས་སླེབས་ཀྱི་ར་ཨ་ནི་གྲོད་ཁོག་ལ་ཀ་པས། ཡ་ཡ་ནི་ངས་སྟོན་འདོད་བྱེད་ལོ། ང་ཁ་ལག་དེ་ཟ་ཚར་བ་བྱེད་ལ། ད་ངས་པོག་ཙི་ད་ལས་ཚར་སྟེ་པོག་ཙི། དང་པོ་ར་འབྲས་ཐུག་ཅིག་འདུག་ར། པོག་ཙི་ད་ཁོ་ཚེ་གི་ས་ཐོ་ཡ་བ་རེད་མ་རེད། ལྡི་ལིར་བསྡད་ན་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་རེད།12ཟླ་བའི་གི་ཞལ་རས་འདི་ཁྱེད་ལ་འདུག་བུ་ངའི་སེམས་པ་འདི་བུ་མོ་ཁྱེད་ཕྱོགས་ལ་འདུག་མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་མཁན་བུ་མོ། ཁྱེད་ཀྱི་ཕྱོགས་ལ་སླེབས་འདོད་ཡོད་པ་ལམ་འདི་སྟོན་རོགས། ངའི་སེམས་ལ་ན་ཟུག་འདི་ཁྱེད་རང་མེད་དུས་སླེབས་ཀྱི་འདུག་ག་ནས་བལྟས་ན་ཡང་ཁྱེད་རང་ག་སར་མཐོང་གི་འདུག་མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་མཁན་བུ་མོ། ཁྱེད་ཀྱི་ཕྱོགས་ལ་སླེབས་འདོད་ཡོད་པ་ལམ་འདི་སྟོན་རོགས། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་ས་ལ་ལ། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་དེ་ནས་ལ་ལ། ཤ་ལ་ལ་ཤ་ལ་ལ། ངའི་སེམས་འདི་སྐྱིད་པ་ལ། ཁྱེད་ཞལ་རས་མཇལ་དུས་སྐབས་ལ་སེམས་འདི་ནང་ལ་ཨུ་ལ་ལ། ཤ་ལ་ལ་ཤ་ལ་ལ། ངའི་བེ་བི་ཚུ་ལ་ལ། ཁྱེད་ཞལ་རས་མཇལ་དུས་སྐབས་ལ་སེམས་འདི་ནང་ལ་ཨུ་ལ་ལ། ཡང་ཁ་ཆེ་དེ་ཞལ་དེ་ལྟ་དང་། ཨའི་བྲོ་གོ་མ་ངེད་ཀྱི་མཚན་ཡང་རྩ་ནས་བཟོས་ས་མའི་ཀྲོ་བི་ལེ་ཌིང་དེ། ད་ང་ད་ལྟ་དེ་ལ་ཡང་ང་ལ་ར་ཏིས་ང་གར་པོ་རོ་ཏིས་ག་བོ་ཡོད་ཁ་ཆེ་ང་ཌརྐ་རོ་ཀམ་པི་ལེག་ཤན་དེ། ཨ་ནི་ཡ་ཏིས་མགོ་ནས་ཡ་ཏིས་ཅིག་ཁ་ལོག་ར་ཏིས་ཞང་ཁ་ཆེ་སི་ལོག་ར་ཨ་ནི་ཏིས་གར་སི་ཐོང་ཧེ་ཁྲོ་སི་ར་ང་དེ་མགོ་ནས་ཡ་དེ་ལ་ད་ལྟ་དེ་ཅི་ག་ལེ་དུས་ཨ་ཁྱང་ཚོ་ནས་ཡ་ཁ་ཤས་ཡ་ཊཆ་ཨབ་དེ་འདྲ་བྱེད་དགོས་ཡོད་ན་མའི་ཀྲོ་བི་ལེ་ཌིང་ག་ཅན་གྱི་དེ་ལ་བྱེད་ན་ཡག་པོ་འདུག་ལ་ཡ་ར་ཨ་དེ་ལ་མི་མང་པོ་ཡོང་གི་འདུག་ར། ཨ་ནི་ངས་ད་ལྟ་འདི་སྟོན་དགོས་ཀྱི་ད་ལྟ་དེ་མིག་སྤུ་གར་ས་དང་འདི་ཚང་མ་གཅིག་པ་རེད་ཁྲེད་ལོ། ཨ་ནི་ཁྱེད་རང་སྟོན་དགོས། ཡ་ད་ང་དེ་པར་ལར་ལ་སླེབས་པ་སུ་ཐུག་ལ་བས། ཀུན་འཛོམས་ལགས། ཡེ། ཨ་མ་བསྟན་བཟང་གི་ཕེ་མི་ལི་ར། ཨ་མ་བསྟན་བཟང་ཕེ་མི་ལི་ར། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་རེས་དཔེ་དགའ་བོ་བྱུང་ཨ་མ་བསྟན་བཟང་། དངོས་སུ་ཐེངས་མ་དང་པོ་མཐོང་ར། ཡག་པོ་འདུག་ང་སྐྱིད་འཛོམས་ག་ཞིག་ལྟ་ཡོད་ད་ཨིན་ཇི་སྦྱང་ཡིན་ན་དེ། སྐྱིད་འཛོམས་ག་ཅིག་ག་རེ། སྐྱིད་འཛོམས་ཀྱི་ཆེ་ནལ། Learn English with སྐྱིད་འཛོམས་ལ། ཨོ་ལརན་དེ་ལ་ས་དེ་ལརན་སྐྱིད་འཛོམས་ཨིང་ག་འདྲ་ལ་ད། Learn English with སྐྱིད་འཛོམས། KIZOM། དེ་ད་དེ་ལ་མོ་ལ་སབ་སི་ཀ་རའིབ། ངའི་བི་ལོག་ད་གོ་ཡོད་པ་ཡིན་ན་ད་ཆེ་ནལ་ལ་ཡོད་རྒྱུ་ན་ཅི་ཨ་མ་བསྟན་བཟང་ལ་ཡིན་ཅི་མིན་ཅི་ཕོ་ལོ་བྱས་ནས་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ཨོ་ཡ་ཡ་ཐུགས་རྗེ་གནང་། དཔེ་དགའ་བོ་བྱུང་བསམ་ལ། ངའི་ལོ་དཔེ་བྱུང་སོང་ཁྱེད་རང་མཐོང་བ་དེ་དེ་འདུག་ལས་བྱ། ཐུགས་རྗེ་གནང་། ཡེ་ད་དེ། སྐྱིད་འཛོམས་མི་སེ་ལོན་དེ་ལིང་ག་གོ་ས་ད། རེད་ད་འདི་ཡག་པོ་རེད་སེ་ལོན་འདི་ཊེན་ཌི་འདྲ་བོ་ཡིན་པ་ཡིན་ན། ངས་གོ་ཡ་ལ་ག་རེ་ལབ་ན་རྙིང་ཤོས་རེད་ལབ་བརྗོད་ར་ཡིན་ནའི་ང་ད་དེ་ལ་ཕལ་ཆེར་ལོ་གཉིས་འགྲོ་དྲུག་ཡོད་དེ་ལ་སླེབས་ནས་རེད་ད་ར་ཨ་ནི་དེ་ལ་ཨེ་འདྲ་ཆགས་ཀྱི་འདུག་ཅིག་ཊེན་ཌི་ལ་སླེབས་ཚར་ན་ར་ཀམ་ཕོར་ཊེ་བལ་བྱས་བརྗོད་ར་ཨ་ནི་ང་ཚོ་གི་ག་རེ་ཡིན་པ་ཡིན་ན་ཡང་སར་བིས་འདྲ་བོ་ཅིག་དགོས་ཡོད་བསམ་ན་སྟབས་བདེ་བོ་བྱས་ཨ་ནི་སྦྱིན་བདག་ཨ་ཅེ་ཡང་ཅིག་ཁ་བཟང་པོ་འདུག་ཨ་ང་ཡི་ངོ་མ་ནི་ངོ་ཤེས་ཀྱི་འགྲོ་ཅིག་ཤེས་དེ་ཡང་ཅིག་ས་དེ་ཡིན་ཀམ་ཕོར་ཊེ་བལ་དཔེ་འདུག་ཨ། ཁོང་བདེ་བོ་འགྲོ་བྱས་ང་ཚོ་མཚམས་མཚམས་ཡང་འོ་དེ་ལས་ཏིས་ཅིག་ཁྱད་པར་འགྲོ་ཤོར་གི་འདུག་ཨ་ར། རེད་རེད། འོ་དེ་འདྲ་འགྲོ་བྱས་དུས་ད་ཊེན་ཌི་ཉག་ཅིག་སླེབས་ས་ཡོད་ན་མེད་ན་འགྲོ་ཤ་ Favorite place ཨོ་ཀེ་པར་ལར་དེ། གུ་རུ་མིང་བྱེད་དགོས་ཡོད་མཚམས་མཚམས་འགྲོ་ཡོད་ན་ཨ་ནི་ཡང་དེ་རེད་ད་ལྷན་རྒྱས་ཚོ་ཡང་ཊེན་ཌི་ལ་ཡིན་གཅིག་མིན་གཅིག་ད་ལོ་གསར་གྱི་མཚམས་ལ་ཕེབས་རོགས་གནང་། ཐུགས་རྗེ་གནང་། ཡིན་ད་ཡམ་ལ། བའི་ཨ་ནི། ལགས་སོ། ལྕགས་པོ་གནང་བའམ་ལ་ད་ང་འགྲོ་ཤེས་ང་ཚར་སོང་། ད་ང་ད་ལྟ་གཞི་ནས་ཡིན་ད་ད་ད། ང་ནང་པ་སྟོན་དེ་ད། ཨོ་ཚེ་རིང་། इसमें खुला वाला दे दीजिए। ཡ་ད་ག་འདྲ་འདུག་ཨ་མ་བསྟན་བཟང་སྐྲ་ཅིག་གློད་དགོས་ར། वो अच्छा नहीं होता है ज़्यादातर, और कलर इफेक्ट थोड़ा डल में ही होता है। तो कुछ चीज़ों की तो नेचुरल बहुत अच्छा मात्रा हमको भी भगवान ने कम दे रखी है। आप लोग का तो नेचुरल होता है, वैसे भी आप लोग के पास बाल बहुत होते हैं ना। बाल हम लोग के पास बाल नहीं होते। हम तिब्बती लोगों के पास बाल बहुत कम होते हैं। ད་འདི་མཐོང་གི་འདུག་ཡ་ད་ང་འདི་ཚར་སོང་ར། ད་འདི་ཁོང་ཚོ་ཊེན་སེ་ལུན་ལ་ནི་དེ་སྲས་མོ་ག་ཅིག་དེ་ཚང་མ་འདུག་ར་དེ། हेलो, हाँ जी, ये दीदी आए हैं हमारे पास ट्रेंड सैलून में लैश करवाने, माइक्रो ब्लेडिंग। अच्छा लग रहा है हम लोगों को भी। मेरे पे जच रहा है? हाँ, बहुत सुंदर लग रहा है, बहुत। हाँ। बिल्कुल अच्छा लग रहा है। जो पहले आया था, अब वो जो उससे चेंज हो गए, बहुत ब्यूटीफुल हो गए अभी। अरे, ब्यूटीफुल। अब तो सब उठा ले गया तो पकड़ के मेरे को। नहीं। आपने कहाँ से बनाया बोला? आप लोग भी थोड़ा बच के रहना, अभी पूरा भीड़ बढ़ जाएगा या? हाँ, आज आपकी दोबारा इतनी भीड़ बढ़ लग जाए हमारे यहाँ पे तो। अच्छा, ठीक है। हाँ, thank you. ཡ་ད་ངས་ཁྱེད་ཚོ་ད་འདི་ག་བ་ལ་ཡོད་མེད་ཅིག་ར་ངས་ད་ལྟ་སྟོན་འོང་ར། ད་ལྟ་ཡ་ད་ངེད་ཀྱི་ལོ་ཀེ་ཤན་འདི། ཡ་ད་ངེད་ཀྱི་ཊེན་སེ་ལུན་འདི་ག་བ་ཡོད་མེད་ངས་ཁྱེད་ཚོ་ཅིག་སྟོན་དགོས་བསམ་སོང་ཨ། ད་འདི་ག་བ་ལ་ཡོད་ལབ་ན་ད་འདི་ལྟ། འདི་ནས་མ་འདྲེས་འདུག་ད་འདི་རོ་མིའོ་ཨེན་ཇུ་ལེཊ་ལབ་འདུག་ཨ། འདི། འདི་ནས་མ་ཤར་རྒྱག་ཨེ་འདྲ་བྱས་ནས་འགྲོ་ཡག་ལོ། འདི། ད་ངས་ཁྲིད་དགོས་ཁྱེད་རང་ཚོ། འདི། འདི་ལྟ་ཁྱེད་རང་། ཊེན་སེ་ལུན་རེད་ད་ལོ། འདི། ལོ་ཀེ་ཤན་འདི་ཤར་རྒྱག་འགྲོ་ཡ་རེད། ཏཱ་ར་ཧའུ་སི་ཡ། འདི་ཁ་ཐུག་འགྲོ་ན་ཏཱ་ར་ཧའུ་སི་ད། འདི་ད། འདི་ཊེན་སེ་ལུན་འདི་རེད་དེ། ད་དེ་ལ་ག་དེ་ར་སྐྲ་གཏུབ་ཡ་དང་ཚང་མ་ཡོད་རེད། ཨ་ནི་མའི་ཀྲོ་བླེ་ཌིང་དང་འདི་ཚོ་ཚང་མ་ནེལ་ག་ཅི་བྱེད་ད་ཚང་མ་དེ་རེད་ལོ། ཨ་ནི་ཁྱེད་ཚོ་དེ་ད་འདི་རེད་ད་ལོ། འདི་འདི་ཏཱ་ར་ཧའུ་སི་དེ་འདུག་ཨ། འདི་ཁ་ཐུག་འདི་ཊེན་སེ་ལུན་དེ་འདུག་ཨ། ཨོ་ཁེ། ཨོ་ད་འདི་རེད། ད་ད་གིན་མི་མང་པོ་དང་ངས་རྒྱབ་མེད་པ་ཡང་ཀོམ་ཕོར་ཊེ་བལ་ཆགས་མི་འདུག་མི་ཁ་ཤས་ཡིན་ཅེ། ཨ་ནི་འོ་དེ་གི་ངས་ད་ལྟ་ཁྱེད་རང་ཚོ་ལ་ད་ལྟ་མི་ཆེ་མེད་སར་ད་ནི་ངས་དེ་ལ་མ་སཱཇ་དང་ཚང་མ། ཨ་ནི་པེ་ཌི་ཀྱུར་མེ་ནི་ཀྱུར་सब है ना इस पे, मसाज भी। ऑलमोस्ट सब है यहाँ पे, ओनली मेकअप छोड़ के। मेकअप छोड़ के सब। सब है। དེ་ནི་ཁོ་རང་ཚོ་ཡི་སྐད་ཆ་བཤད་སྟངས་དང་དེ་ཚོ་དཔེ་བདེ་པོ་རེད་ཤག་ར། ཨ་ནི་དེ་རེད་ཤག་གཙང་མ་དཔེ་འདུག་ར། ག་རེ་ཡིན་ནའི་ཅ་ལག་དེ་ཚོ་དཔེ་གཙང་མ་རེད་ཤག་ཨ་ནི་དེ་འདྲ་རེད། ཨ་ནི་ཁྱེད་རང་ཚོ་གང་མང་མང་ཕེབས་རོགས་གྱིས།